ངས་འདུག་ལྟ་དུས་དྲང་པོ་ཞུས་པ་ན། སྒྱུ་རྩལ་ནང་ལོགས་ལ་ཡ་མཚམས་མཚམས་དང་པོ་འགོ་བཙུགས་དུས་དཔེ་ཆ་བཞག་པ་ཡིན་ན། ཁོ་སྒྱུ་རྩལ་བ་གཅིག་ལ་ཡ་ཁོ་ལ་དགོས་ཡ་དེ་སྤྱིར་བཏང་ཁོ་ལ་པེ་ཤག་དང་འདི་འདྲ་རེད་མི་འདུག་ཁོ་དངོས་གནས་དགོས་ཡ་དེ་ཨེ་པི་རི་ཤི་ཨེ་ཤན་ཅིག་རེད་འདུག་ཅིག་མི་གིས་ཨོ་འདི་སྙིང་རྗེ་མོ་འདུག་འདི་ཡག་པོ་འདུག་དེ་འདྲས་ཀྱི་ང་ཚོས་ཀྱི་ཁོར་ཡུག་ཅིག་བཟོ་ཐུབ་པ་ཡིན་ན། ག་རེ་ཟེར་ན་ཅིག་ཏིས་ཅིག་སྤུ་གུ་ཆུང་ཆུང་ཅིག་ལ་རི་མོ་བྲིས་ཡས་ཀྱི་ཏིས་ཅིག་ཁོ་ལ་དབྱིངས་འདྲ་བོ་ཅིག་འདུག་ན། འདི་སྙིང་རྗེ་མོ་འདུག་ལ་ཁོ་རི་མོ་འདི་བཀོག་བྱས་ཅིག་རྩིག་པ་ལ་སྦྱར་བཞག་པ་ཡིན་ན་དཔེ་ཆ་བཞག་ན། ཅིག་ག་ལ་འོ་རེད། དེ་ལ་འགྲེམས་སྟོན་ཞིག་འདུག་ལབ་ན་མི་མང་ཚང་མ་ཅིག་ཕ་གིར་ཅིག་ལྟ་ཅིག་ག་འགྲོ་བ་ཡིན་ན། དེ་འདྲས་ཅིག་བྱེད་དུས་ཁོ་དེ་འདྲས་ཀྱི་ཚོར་བ་གི་སྒང་ནས་ཁོ་ཨིན་ཁ་རེཇ་མེན་ཊི་ཅིག་སླེབས་ཡོད་རེད་བ། དེ་ནས་ཕྱིན་ནས་ཁོ་ཕར་སྒྱུ་རྩལ་བ་ཅིག་གིས་ཁྱོད་ཨེ་འདྲས་ཨེ་འདྲས་བཟོ་ལྟ་བྱེད་དགོས་འདུག་ལབ་པ་ལས་ངས་འདུག་ལྟ་ན་ཤུགས་ཆེ་དེ་མི་འདྲ་མི་མང་ཚང་མ་གིས་ཅིག་ཟུར་ནས་སཔོར་ཊི་ཅིག་བྱེད་པ་ཡིན་ན། ཁོ་གི་བག་ཆགས་དེ་དམིགས་བསལ་ཚིག་འབྲུ་ནང་ལ་མེད་པ་ཡིན་ན། ཁོ་གཟབ་གཟབ་ཅིག་ག་ལ་བ་ནས་ཅིག་འཛུལ་ཡོང་དུས་ཁོ་དངོས་གནས་ཁོ་རང་ཤུགས་ཆུང་ངུ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ད། སོ་བསླབ་བྱ་དམིགས་བསལ་ག་རེ་རྒྱག་ད་ཅིག་ཨ་ནི་ག་ལེ་ག་ལེ་དེ་འདྲའི་འདྲ་ཆགས་ཡོང་དུས་ཨ་ནི་ཁོ་མཐའ་མ་དེ་ལ་ཨ་ནི་ཁོ་རབ་གསལ་ཞིག་འགྲོ་ཆགས་འགྲོ་གི་རེད། ཨ་ནི་ཁོ་ཨ་ནི་འདི་རྗེས་ལ་ཁོ་བཙུགས་བཞག་ན་རི་མོ་མ་བྲིས་ལབ་ན་ཡང་ཁོས་གི་ར་ཁོང་ཁྲོ་ཟ་གི་ཟ་གི་བྲིས་འདུག་གི་ར། ཡིན་ན་ངས་གལ་ཆེན་པོ་དེ་ག་རེ་མཐོང་སོང་ན་ཅིག་སློབ་གྲྭ་ནང་ལོགས་ལ་པྲོ་གྲམ་དེ་ཚོ་ཡོད་པ་ན་ཅིག་ཨེ་ཇུ་ཀེ་ཤན་པྲོ་གྲམ་ནང་ལོགས་ལ་ཡ་ཨིན་ཁ་རེཇ་མེན་ཊི་སྒྱུ་རྩལ་ལ་དེ་ཨེ་འདྲ་ཨེ་འདྲ་ཅིག་ཁོ་ལ་ཅིག་ཨོ་ཁྱེད་རི་མོ་བྲིས་ན་ཆོ་ག་རེ་ཡོད་རེད། དེ་ཆོ་ཡོད་མ་ཨེ་འདྲ་ལབ་ཡ་ད་ཨེ་འདྲ་ཨེ་འདྲ་མ་བྱེད་པ་བྱས་ཅིག་དངོས་གནས་ཁོ་ར་ཅིག་ཨིན་ཁ་རེཇ་མེན་ཊི་ཟུར་ཚང་མ་ནས་སྤྲད་པ་ཡིན་ན། ཨ་ནི་ཅིག་ཨར་པྲོ་གྲམ་དེ་ཚོ་མང་པོ་བྱས། ཨར་བུག་སི་དེ་ཚོ་མང་པོ་ཡོད། དེབ་དེ་ཚོ་མང་པོ་ཨེ་འདྲ་ཨེ་འདྲ་ངས་འདུག་ལྟ་དུས་སྒྱུ་རྩལ་ཡག་པོ་བྱས་སྤྱིར་བཏང་སོ་སའི་ཊི་རང་གི་སཔོར་ཊི་གི་སྒང་ཐོན་ན་ཨ་ནི་དེ་འདྲ་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡ་ཁོ་རང་ཨར་ང་རང་དཔེ་ཆ་བཞག་ན་འདུག་ལྟ་ཡོང་དུས་ད་ལྟ་ཊི་སི་ཝི་སློབ་གྲྭ་ལ་འགྲོ་རེད། དེ་དུས་རྒན་ལགས་དེ་ཚོས་ཀྱིས་ཅིག་ཨོ་འདི་ཅིག་འདི་སྙིང་རྗེ་མོ་འདུག་ད་འདི་ཨེ་འདི་འདྲ་ཅིག་རྒན་ལགས་ཁ་ཤས་ཅིག་འཛིན་གྲྭ་གི་བོར་ཌི་སྒང་ལ་སྦྱར་རིན་ཅིག་ད་འདི་དངོས་གནས་ཤུགས་ཆེན་པོ་འདུག་ཨིན་ཁ་རེཇ་མེན་ཊི། ད་དེ་འདྲའི་དེ་འདྲའི་འདྲ་བོ་བྱས་ན་གཞན་པ་སྒྱུ་རྩལ་བ་ཁོ་རང་རང་ལ་ཅིག་ཨེ་འདྲ་བྱེད་དགོས་རེད་ཨེ་འདྲ་བྱེད་དགོས་མ་རེད་ཨེ་འདྲ་དམིགས་བསལ་དྲང་པོ་བྱས་ན་ད་ག་རང་རེད། སོ་སོ་གི་ཚོར་བ་འདི་ཨོ་འདི་གི་གཅིག་ལབ་ཀྱི་རེད་ད་འདི་གི་གཅིག་བྱེད་ཀྱི་རེད་ད་མ་བསམ་པ་བྱས། ང་རང་འདི་ཚོར་སོང་ཡ་ད་འདི་ཡིན་ལ་ཐག་ཆོད་པ་ཡིན་ན་དེ་འདྲ་བྱས་ན་ད་ག་རང་རེད་བསམ་གྱི་འདུག་ཡོད་ན་གཞོན་སྐྱེས་དེ་འདྲས་ཁོ་རང་ཚོ་ལ་ཡ་ཅིག་ཁྱེད་རང་གིས་ག་རེ་འདུག་གསུང་བ་ཡིན་ན། དང་པོ་དེ་ལ་ད་ལྟ་རིག་གྲོལ་ལགས་ཁོ་རང་གསུངས་པ་ནང་བཞིན་ང་མོས་མཐུན་ཡོད་རེད་པ། འདི་སྒང་ལ་ད་སྒྱུ་རྩལ་བ་དང་གློག་བརྙན་བཟོ་མཁན་ག་རེ་ཆགས་འདོད་ཡོད་ནའི། མི་གཅིག་ལ་ཧོབ་སྒང་ལ་ད་ད་རིང་ནས་ང་ད་སྒྱུ་རྩལ་བ་བྱེད་ཀྱི་ཡིན་ལབ་ན་སྒྱུ་རྩལ་བ་ཆགས་ཡ་ཡོད་མ་རེད་བ། དང་པོ་དེ་ལ་ངས་མི་སོ་སོ་ལ་དབྱིངས་དགོས་རེད་བསམ་གྱི་འདུག་ར། ཨ་ནི་དབྱིངས་ཡོད་པ་ཡིན་ན་འདིའི་སྒང་ལ་དཀའ་ལས་བརྒྱབ། ཨ་ནི་འདུག་ཡོང་གི་རེད་བསམ་གྱི་འདུག་ར། ཡིན་ནའི་འདི་སྒང་ལ་ཡ་ད་ལྟ་རྡ་རམ་ས་ལ་ལ་བསྡད་མཁན་ཡིན་ནའི་རེད། ད་བོད་པའི་གཞིས་ཆགས་ཁག་ལ་བསྡད་མཁན་ཡིན་ནའི་རེད། མཐའ་མ་དེ་ལ་དབྱིངས་བྱས། དཀའ་ལས་བྱས། འདི་ནས་ད་འཛམ་བུ་གླིང་ནང་ལོགས་ལ་རྒྱ་གར་བསྡད་མཁན་དེ་ཚོ་རྒྱ་གར་ལྟད་མོ་གཅིག་པོ་བལྟས་མ་བསྡད་བྱས། ཕྱི་རྒྱལ་ལུང་པ་ག་བ་ག་ས་ནས་ད་གློག་བརྙན་འདྲ་མ་འདྲ་བཟོ་གི་ཡོད་རེད་བ། ཚང་མ་ལ་ཕྱི་རྒྱལ་གྱི་གློག་བརྙན་དང་དེབ་དང་རི་མོ་དང་སྒྱུ་རྩལ་ཁག་རིགས་ལ་དོ་སྣང་ཤུགས་ཆེན་པོ་བྱས་པ་ཡིན་ན། སོ་སོ་དབྱིངས་ཡང་ཆེ་རུ་འགྲོ་ཡ་བྱས། འདི་ནས་འཛམ་བུ་གླིང་ནང་ལོགས་ལ་ད་ག་རེ་ག་རེ་བྱུང་གི་ཡོད་མེད་ཅིག་ཡོད་ར། སྒྱུ་རྩལ་ཐོག་ནས་འདིའི་སྐོར་ལ་མགོ་ཚོས་ཡ་བྱས། འདིའི་སྒང་ལ་ཨ་ནི་དཀའ་ལས་བརྒྱབ་པ་ཡིན་ན་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་ད་ལྟའི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་རྣམ་པ་གཉིས་ཀྱིས་ཨ་ནི་ཅིག་གི་ད་དུས་ཚོད་བཏོན་གནང་བ་དེ་ཨ་ནི་ང་ཚོའི་ལས་རིམ་ལས་ཁུངས་ཀྱི་ངོས་ནས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་ལས་རིམ་འདི་མཚམས་མ་བཞག་གོང་ལ་ཡང་ང་ཚོ་ད་ལྟའི་ཅིག་གི་མི་མང་རྣམ་པ་ཚོ་ལ་ཡང་སྒྱུ་རྩལ་དང་མང་ཚོགས་བར་ལ་ཡང་ཨ་ནི་ཅིག་གི་འབྲེལ་བ་མཐུད་ཐུབ་ཡས་ཀྱི་ཨ་ནི་ཅིག་གི་རྣམ་པ་ག་རེ་ག་རེ་ཡོད་རེད། དེ་ཡང་ནི་ད་ཉེ་ཆར་བསྟན་འཛིན་རིག་གྲོལ་ལགས་ཀྱིས་ཁོ་རང་གིས་བོད་ནང་ནས་ས་དབོར་བ་དེའི་གི་ཐོག་ལ་མང་ཚོགས་ཀྱི་ཚོར་བ་ག་རེ་ག་རེ་བྱུང་གནང་ཡོད་མེད་ཀྱི་རྣམ་པ་ཅིག་རྣམ་པ་ཚོ་ལ་ཡང་གཟིགས་འབུལ་དང་སྦྲགས་བྱས་ང་ཚོ་ལས་རིམ་དེ་དེ་མཚམས་བཞག་པ་ཡིན། ཐུགས་རྗེ་ཆེ་གནང་། ང་བཀྲ་ཤིས་དབང་ཕྱུག་ཡིན།